གི་ང་ཚོའི་བརྗོད་གཞི་གཉིས་པོ་དེ་ཚ་ཚ་འུར་འུར་གྱིས་སྤེལ་བཞིན་པའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་ལས་འགུལ་གྱི་དྲིལ་བསྒྲགས་སྐབས་ལ་ཡ་ཡ་རབས་བཟང་སྤྱོད་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། ང་ཚོའི་གྲོས་གླེང་དེའི་ཆེད་དུ་ཡ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ག་རེ་ཟེར་ན་བུ་ཆུང་ལགས་ཀྱིས་ཉེ་ཆར་ང་ཚོའི་བོད་པའི་འོས་འདེམས་ལས་འགུལ་དེའི་སྐབས་སུ་ཡ་ཡ་རབས་བཟང་སྤྱོད་དགོས་ཀྱི་འདུག་ཅེས་འབོད་སྐུལ་གྱི་རྩོམ་ཅིག་བྲིས་གནང་ཤག་བྱས་ཙང་ང་ཚོས་རྩོམ་འདི་བརྒྱུད་ནས་ད་བུ་ཆུང་ལགས་ལ་ཡ་ནང་དོན་ལ་སོགས་པའི་ཐོག་ནས་གྲོས་གླེང་ཞུ་གི་ཡིན། བུ་ཆུང་ལགས་འདིར་ཕེབས་པ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དང་པོ་དེ་བུ་ཆུང་ལགས་ཀྱིས་ད་བོད་པའི་འོས་འདེམས་ལས་འགུལ་དེའི་སྐབས་སུ་ཡ་རབས་བཟང་སྤྱོད་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་འབོད་སྐུལ་ཞུ་གི་ཡིན་ཟེར་གསུངས་འདུག་རྩོམ་འདི་གཙོ་བོ་ད་བརྗོད་གཞི་དེ་འདི་རེད་འདུག་རྩོམ་འདི་བྲིས་གནང་ཡ་ལ་རྒྱུ་མཚན་དང་ཁོར་ཡུག་ག་འདྲ་ཞིག་ལ་གཟིགས་བྱས་འདི་བྲིས་གནང་ཡིན་ན། རྒྱ་ཆེ་བ་དེ་ནང་ནས་དོན་དག་གཉིས་ཐོག་ནས་དེ་ཅིག་ཞུས་ཡོད། ང་ཚོའི་ད་ལྟའི་བོད་མིའི་འོས་བསྡུའི་བགྲོ་གླེང་ཞུ་ལས་རིམ་འདིའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་བྱེད་ཕྱོགས་འདི་ངན་ཕྱོགས་ལ་འགྲོ་ཡག་གི་ཉེན་ཁ་ཅིག་ལ་ཅིག་མཐོང་བ། འདིའི་རྐྱེན་པས་གནད་དོན་གཉིས་དང་བོད་པའི་ད་ལྟ་ང་ཚོ་དམངས་གཙོའི་ལམ་ལུགས་འདི་གསར་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་འདི་གིས་ང་ཚོའི་སྤྱི་ཚོགས་ཆུང་ཆུང་རེད། གཉིས་པ་སྤྱི་ཚོགས་ཆུང་ཆུང་ནང་ལ་སྤྱི་པའི་ལས་དོན་བྱེད་མཁན་འདི་ཉུང་དྲགས་པ་མ་གཏོགས་མང་དྲགས་ཡོད་མ་རེད། དེ་ཡིན་དུས་རྒྱ་ཆེ་ནས་དགོངས་པ་ཡག་པོ་མ་བཞེས་པ་ཡིན་པ་ཡིན་ན་གནད་དོན་འདི་ཚོས་རྐྱེན་པས་ཕུགས་ཀྱི་ང་ཚོ་བོད་པའི་སྤྱི་ཡོངས་ལ་ཅིག་གནོད་སྐྱོན་ཡོང་ཡག་གི་ཉེན་ཁ་ཅིག་མཐོང་བ་འདིའི་ཆ་ནས་ཞུ་གི་ཡོད། ལགས་སོ། བུ་ཆུང་ལགས་ཀྱིས་ད་ལྟ་ངན་ཕྱོགས་ཀྱི་ཕྱོགས་ལ་འགྲོ་ཡག་གི་ཉེན་ཁ་ཅིག་གཟིགས་ཀྱི་འདུག་གསུངས་འདུག་འདི་ག་འདྲས་ཉེན་ཁ་ག་འདྲས་ཅིག་ད་དཔེར་ན་དྲིལ་བསྒྲགས་བྱེད་ཡག་གི་ཕྱོགས་ལ་རེད། ང་ཚོ་དེ་སྔ་དང་མ་འདྲ་བ་དེ་ག་རེ་ཆགས་ཟེར་ན་གཅིག་དེ་སྤྱི་ཚོགས་དྲ་ལམ་གྱི་གནས་སྟངས་དེ་ཞེ་པོ་ཅིག་འཕེལ་རྒྱས་ཕྱིན་ཚར་ཏེ་བར་སྐབས་ཅིག་ལ། འདིའི་རྐྱེན་པས་འདིའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་རེད། དེ་མང་ཆེ་ད་ལྟའི་ད་ངན་ཕྱོགས་འགྲོ་ཡ་དེ་མང་ཆེ་ངས་ཅིག་ཡང་གསལ་བཤད་ཅིག་ཞུས་ན་མང་ཆེ་དགུང་ལོ་གཞོན་པ་དེ་ཚོ་ནང་ལ་རེད། དགུང་ལོ་བགྲེས་པ་མང་པོ་ཅིག་ད་ལྟ་འདི་གསན་དུས་གཅིག་བྱས་ན་ཁོ་རང་ཚོ་དབུ་འཐོམ་དགོས་རེད། ག་རེ་གསན་དགོས་ན་བསམ། ག་ཚོད་ཁོ་རང་ཚོ་མང་པོ་ཅིག་དཔེར་ན་དགོན་སྡེ་ཁག་ཏོག་ཙམ་ཉུང་བ་ཡིན། དཔེར་ན་གཞིས་ཆགས་རང་བཞུགས་མཁན་སོགས་རུ་ཕྱིན་པས་ད་ང་ཚོ་འོས་བསྡུ་བྱེད་མཁན་རྣམས་གཙོ་བོ་ཁོ་རང་ཚོ་ཞེ་དྲག་མཁྱེན་ཐུབ། ཡིན་ནའི་གཞོན་སྐྱེས་ནང་སྤྱི་ཚོགས་དྲ་ལམ་དང་དྲ་རྒྱ་དང་དེ་འདྲའི་ཐོག་ལ་ཅིག་ཨ་ནི་སྐད་འཕྲིན་ལ་སོགས་པ་དེ་འདྲས་ལ་ཅིག་བེད་སྤྱོད་ཡོད་མཁན་ཁོ་རང་ཚོ་གིས་ཕྱོགས་གཅིག་ནས་མཚན་མ་བཏོན་པ་ཅིག་མིང་མེད་པའི་ཐོག་ནས་ཅིག་གང་ཟག་ལ་དམའ་འབེབས་བྱེད་ཡག་གི་ལས་དོན་གཅིག་བྱེད། ཕྱོགས་གཞན་ནས་མིང་བཏོན་ཡོད་ནའི་འགན་ཁུར་མེད་པའི་ཅིག་ད་ཅིག་བརྗོད་བྱ་མང་པོ་ལ་སོགས་ཅིག་བཟོས་པའི་དེ་ཚོའི་རྐྱེན་པས་གནད་དོན་ངོ་མ་དེ་དོན་དག་ལ་མ་བལྟས་བྱས་གང་ཟག་ལ་བལྟས་བྱས་ཅིག་ད་འདི་ངས་སྲིད་སྐྱོང་གཅིག་པོ་ཞུ་གི་མེད། སྤྱི་འཐུས་ཀྱི་འོས་གཞི་དེ་ལས་ནང་ལས་ད་ག་རང་འགྲོ་གི་ཡོད་པའི་ཚོར་བ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདིའི་རྐྱེན་པས་ཞུ་གི་ཡོད། ལགས་སོ། སྤྱིར་བཏང་ནས་དམངས་གཙོའི་འོས་འདེམས་ལས་འགུལ་གྱི་སྐབས་སུ་ད་འོས་མི་ཕྱོགས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཚོའི་བར་ལ་ཡ་ད་ཕན་ཚུན་རྩོད་པ་རྒྱབ་ཡ་ཡིན་ནའི་རེད། འོས་མི་དེའི་སྐོར་ལ་ཡ་གནས་ཚུལ་བཤད་རེས་བྱེད་ཡ་ཟེར་དེ་ཚོ་གང་ག་སྤྱིར་བཏང་གི་དམངས་གཙོའི་འགྲོ་སྟངས་ཅིག་མ་རེད་པས། ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བེད་སྤྱོད་བྱེད་དུས་ཙམ་པ་ད་བོད་གཞུང་ལ་སྐྱོན་ཅིག་གཟིགས་གནང་གི་ཡོད་རེད། ལགས་རེད། ད་འདི་བོད་པའི་སྤྱི་ཚོགས་ཙམ་མ་རེད། གང་ཡིན་ཟེར་ན། ད་ལྟ་རང་ང་ཚོ་བཀའ་མོལ་གནང་སྐབས་ཨ་མི་རི་ཀའི་ནང་ལོགས་ལ་འོས་བསྡུ་གི་ཅིག་བགྲོ་གླེང་ཅིག་འགྲོ་བཞིན་པ་རེད། འདིའི་ནང་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀ་མཐོང་གི་འདུག་བ་ང་ཚོས། འདི་ཡིན་དུས་ངས་ད་ལྟའི་ཅིག་བཀའ་མོལ་ཞུ་ཡ་དེ་ཡིན། ད་འོས་གཞི་གང་ཟག་སུ་ཡིན་པ་ཡིན་ན་འདི་གི་དཔེར་ན་ལས་དོན་ཐོག་ལ་ཅིག་དགེ་སྐྱོན་གཉིས་ཀ་ཡོད། སྐྱོན་སྟོན་དགོས་ཡ་དེ་དེ་སྟོན་དགོས་ཡ་རེད། དཔེར་ན་ཨ་མི་རི་ཀ་ནང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཁོ་ཚོ་འོས་མི་སྲིད་འཛིན་འོས་མི་གནང་མཁན་སུ་གང་ལ་མང་པོ་ཞེ་པོ་ཅིག་གང་ཟག་ཅིག་གིས་དེ་སྔ་ཨི་རག་ལ་དམག་རྒྱག་ཡ་ཐོག་ལ་རྒྱབ་སྐྱོར་བྱས་པ་དེ་ལ་སྐྱོན་བརྗོད་བྱས་ལ་སོགས་པ། ཡང་གང་ཟག་ཅིག་གིས་ཁྲལ་བསྡུ་རུབ་བྱེད་སྟངས་ལ་སྐྱོན་བརྗོད་བྱས། སྲིད་བྱུས་ལ་སྐྱོན་བརྗོད་བྱས་པ། ཡང་མེད་པ་ཡིན་ན་ཕྱི་མི་གནས་སྡོད་བྱེད་ཡ་གི་དེ་འདྲའི་གནད་དོན་ཐོག་ལ་ཅིག་ལངས་ཕྱོགས་ལ་སྐྱོན་བརྗོད་བྱས་པ་དེ་ཚོ་གནད་དོན་ལ་གཟིགས་དགོས། འདི་ནང་བཞིན་དཔེར་ན་ང་ཚོའི་བོད་པའི་སྤྱི་ཚོགས་ཚུར་འཁྱེར་ཡོང་བ་ཡིན་ན་རྒྱ་ཆེ་བ་ངས་ད་ལྟ་ཟིན་བྲིས་འདི་ནང་ལ་བཀོད་ཡོད། རྒྱ་ཆེ་བའི་བོད་མིའི་འཐབ་རྩོད་འདི་སེལ་ཡག་གི་ཐབས་ལམ་ཐོག་ལ་ཅིག་ལངས་ཕྱོགས་ལ་ཡར་ཕར་ཚུར་ཅིག་དགེ་སྐྱོན་གཉིས་ཀ་ཡོད་འདི་སྟོན་ཡག་ལ་སོགས། དེ་མིན་པ་ཡིན་ན་ཡང་ཅིག་ང་ཚོའི་ཉིན་རེའི་མི་མང་ཉིན་རེའི་སྤྱི་ཚོགས་བདེ་དོན་གྱི་གནད་དོན་ཐོག་ལ་སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། སྲིད་སྐྱོང་འོས་མི་གང་ཟག་ཅིག་གིས་ཅིག་དགོངས་པ་བཞེས་ཕྱོགས་ལ་དེ་ཅིག་འདི་མ་འགྲིག་འདི་ཡིན་པ་ཡིན་ན་འདི་ཐེར་འདོན་བྱེད་དགོས། ད་འདི་ཚོ་མིན་པ་བྱས་དཔེར་ན་ད་ལྟའི་ཨ་མི་རི་ཀའི་འགྲོ་ལུགས་ཐོག་ལ་ག་རེ་ཡོད་ཟེར་ན་ཡང་ངན་ཕྱོགས་ཀྱི་དཔེར་ན་གང་ཟག་ལ་ཕར་ཚུར་སྟོན་གྱི་འདུག་ལྷག་པར་མང་བ་སྤྱི་མཐུན་ཚོགས་པ་ད་དམངས་གཙོ་ཚོགས་པ་ལས་ག་ལེ་ལེ་འགྲོ་ལེ་འགྲོ་བྱེད་ཀྱི་འདུག་འདི་ཚོ་གང་ཟག་རང་ལ་སྐྱོན་བྱས་བྱས་གང་ཟག་ལ་དམའ་འབེབས་ལ་བྱས་སོགས་པ་འདི་འདྲ་ཡོང་གི་འདུག་འདི་ད་ང་ཚོའི་ཚུར་ཕྱོགས་བོད་པའི་ནང་ལོགས་ལ་འདི་འདྲ་ཡོང་གི་འདུག་བ། ད་འདི་ཚོ་བྱས་པས་ན་ཕུགས་ཀྱི་ང་ཚོ་ལ་ བོད་སྤྱི་ཡོངས་ལ་གནོད་ཡག་གི་ཉེན་ཁ་འདུག་བསམ་པ་འདི་ཞུ་གི་ཡོད། ལགས་སོ། བུ་ཆུང་ལགས། ཨ་ནི་སྤྱི་ཡོངས་ནས་ད་འོས་འདེམས་ལས་འགུལ་གྱི་སྐབས་སུ་ཕན་ཚུན་སྐྱོན་བརྗོད་བྱེད་ཡ་ལ་སོགས་པ་གནས་ཚུལ་ཡོང་བཞིན་པ་དེ་ཚོ་ད་ངན་ཕྱོགས་ཅིག་ལ་མ་འགྱུར་ཡ་ལ་ཡ་འགན་དེ་ད་གཙོ་བོ་སུ་སུ་ལ་ཡོད་རེད་དགོངས་གནང་གི། ག་རེ་ཟེར་ར། རྒྱབ་སྐྱོར་བ་མི་མང་ཚོས་ཀྱིས་ད་སོ་སོའི་བསམ་ཚུལ་གྱི་ཐོག་ནས་བགྲོ་གླེང་བྱས་པ་དེ་འདྲས་ད་ཕྱོགས་མི་འདྲ་མང་པོ་ཅིག་ལ་བསྐྱོད་པའི་གནས་ཚུལ་ཡོང་སྲིད་ཀྱི་ཡོད་རེད་པ། ལགས་རེད། ད་འདི་བཀག་འགོག་བྱེད་ཡ་དང་ཚོད་འཛིན་བྱེད་ཡ་དང་དེ་ལ་གསལ་བཤད་བྱེད་ཡ་དང་དེ་ཚོ་འགན་དེ་ཚོ་གཙོ་བོ་སུ་ལ་ཡོད་རེད་དགོངས། འགན་དེ་ངའི་ཟིན་བྲིས་ནང་གཟིགས་གནང་ཡོད་ན་འགན་འོས་མི་དང་ཅིག་འོས་འཕེན་མཁན་གཉིས་ཀ་ལ་འགན་ཡོད་རེད་བསམ་གྱི་འདུག་འོས་མི་ཁོ་རང་ཚོ་གི་སོ་སོའི་གི་དཔེར་ན་ར་ཅིག་འོས་བསྡུའི་གི་དྲིལ་བསྒྲགས་བྱེད་ཕྱོགས་དེ་བཟང་ཕྱོགས་ལ་འགྲོ་ཐུབ་ཡ་དེ་བྱེད། སོ་སོའི་བྱེད་ཡ་ཐུབ་ཡ་གི་ནུས་པ་དང་ཅིག་སོ་སོ་ཡ་གི་ཞབས་སྟེགས་དེའི་སྒང་ལ་ཕེབས་པ་ཡིན་ན། འཆར་གཞི་ག་རེ་ཡིན་མིན་དེ་ཚོ་གསལ་བསྒྲགས་བྱས་ཏེ་འདི་སོ་སོའི་འོས་ཤིང་འཚམས་པ་རེད། འཆར་གཞི་འདི་ཕར་ཕྱོགས་སོ་སོའི་ཁ་གཏད་ཅིག་ཁོ་རང་འདང་གི་མེད་པ་ན་ཁོ་རང་མེད་པ་སྟོན་ཡ་དེ་འོས་ཤིང་འཚམས་པ་རེད། འདི་འོས་མི་ཁོ་རང་ཚོ་གནང་དགོས་རེད། ད་ག་ནང་བཞིན་ང་ཚོ་འོས་འཕེན་མཁན་སོགས་རེ་བྱས་མེད་ན་ང་ཚོས་གི་ཅིག་སོ་སོའི་གི་རྒྱབ་སྐྱོར་བྱེད་འདོད་ཡོད་པ་དང་ངས་རྒྱབ་སྐྱོར་ཡོད་གསུངས་པ་ཡིན་ན་ཕལ་ཆེར་འདི་འོས་ཤིང་འཚམས་པ་རེད། འདི་མེད་པ་བྱས་སོ་སོའི་རྒྱབ་སྐྱོར་བྱེད་ཡ་འདི་གི་ཡོང་ཡ་དོན་དག་ལ་ཕར་ཕྱོགས་ལ་ཅིག་འགལ་ཟླ་བཟོ་ནས་རེད། ཕྱོགས་འགལ་ཟེར་ནས་རེད། ད་ཕར་ཕྱོགས་འོས་མི་དེ་ཚོ་ལ་སྐྱོན་བརྗོད་དང་དེ་ཡས་ཀྱི་གང་ཟག་སྐྱོན་བརྗོད་དེ་ཡས་སྐྱོན་བརྗོད་དེ་ཡས་ཅིག་ཁུངས་ལུང་མེད་པ་འབྲེལ་བ་མེད་པའི་སྐྱོན་བརྗོད་འགན་ཁུར་མེད་པའི་སྐྱོན་བརྗོད་དེ་ཚོ་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་པ་དེ་ད་ལྟའི་གནས་སྟངས་འདི་ཡིན་དུས་འོས་འཕེན་མཁན་དང་འོས་མི་གཉིས་ཀ་ལ་འགན་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ལྟའི་ང་ཚོའི་དཔེར་ན་སྤྱི་ཚོགས་ཀྱི་ད་ལྟའི་འོས་འདེམས་ཀྱི་ལས་འགུལ་ལ་ཆ་བཞག་པ་ཡིན་ན། སྲིད་སྐྱོང་གི་འོས་མི་ཡིན་ན་འདྲ། སྤྱི་འཐུས་ཀྱི་འོས་མི་ཡིན་ན་འདྲ། འོས་མི་རྣམ་པ་ཚོས་འགན་འཁྱེར་ཐུབ་པའི་གི་ཕྱག་ལས་དང་། ད་ག་ནང་བཞིན་གནས་ཚུལ་རྙོག་ཟིང་ཆེ་བ། རྩོད་རྙོག་ཆེ་བ། ཚོར་སྣང་སྐྱེན་པ་དེ་འདྲ་ཡོང་དུས་གསལ་བཤད་དང་ད་ག་ནང་བཞིན་དེ་ཚོ་འཕྲལ་འཕྲལ་དུ་བྱེད་ཐུབ་པ་ཅིག་བྱུང་སོང་དགོངས་གནང་གི་འདུག་མི་འདུག་བུ་ཆུང་ལགས་བྱས་ན། ད་འདི་ད་ལྟ་ང་ཚོས་དཔེར་ན་སྡེ་བ་བཤད་སྲོལ་ཅིག་ཡོད་རེད། གནད་དོན་གཅིག་ཐོག་ལ་ཅིག་ཐག་བཅད་ཡ་དེ་ད་ལྟ་སྔ་དྲགས་རེད་ཟེར་ཡ་ཅིག་དེ་ད་ལྟ་ང་ཚོས་འགྲོ་བཞིན་པ་ཡིན་ཚོད་གསལ་བཤད་བྱེད་ཡ་གི་གོ་སྐབས་ཡོད་རེད་ཟེར་ངས་ཞུ་ཐུབ་ཀྱི་ཡོད། ད་ལྟའི་ད་ང་ཚོ་ལས་རིམ་དེ་རྫོགས་ཡོད་མ་རེད། དེ་ཡི་གསལ་བཤད་ཡག་པོ་ཅིག་གནང་ཐུབ། དེ་ང་ཚོ་ད་ལྟའི་དམངས་གཙོ་འདིའི་གི་ལས་རིམ་གསར་པ་དེ་དམངས་གཙོའི་འགྲོ་ལུགས་གསར་པ་དེ་ད་ཞན་ཆ་ཅིག་ག་རེ་ཞུས་པས་ན་འོས་མི་དེ་ཚོས་སོ་སོའི་ལོ་ལྔའི་གི་ཁེ་ཕན་ཁོ་ན་དགོངས་པ་བཞེས་པ་མ་གཏོགས་འདི་ལས་ཕུགས་རྒྱང་རིང་བའི་དགོངས་པ་བཞེས་ཐུབ་ཡ་ཐབས་ཤེས་དེ་གནང་ཡ་དེ་གནད་འགག་གཙོ་བོ་ཅིག་ཆགས། འདི་དཔེར་ན་ད་ལྟའི་ཆ་ལ་ཡིན་པས་ན་སོ་སོའི་ལོ་ལྔའི་དོན་དག་ལ་སོ་སོའི་ཞབས་འདེགས་རག་ཐུབ་ན་བསམ་པའི་འདི་གཅིག་པོ་དགོངས་པ་བཞེས་པ་ཡིན་ན་ད་ལྟའི་གནས་སྟངས་འདི་སྡུག་རུ་འགྲོ་ཡ་མ་ཞིག་ཡོད་མ་རེད། འདི་ལས་ཕུགས་རྒྱང་རིང་པོའི་ཐོག་ནས་ཅིག་བོད་སྤྱི་པའི་གནད་དོན་དེ་ཕུགས་རྒྱང་རིང་པོ་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་སྒེར་གཅོད་གཉིས་ཀ་ཐོག་ནས་ཅིག་སོ་སོས་གནང་ཐུབ་ཡ་ཅིག་ད་ལྟའི་གོ་སྐབས་ཡོད་རེད་བསམ་གྱི་འདུག་རེད། ད་ནང་བཞིན་དཔེར་ན་སྲིད་སྐྱོང་གི་འོས་མི་ལ་ཆ་བཞག་པ་ཡིན་ན་ད་སྲིད་སྐྱོང་གི་གནས་བབ་དེ་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་ཡིན་པ། ད་བོད་མི་རིགས་ཡོངས་ཀྱི་འགོ་ཁྲིད་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ། ཆབ་སྲིད་ཀྱི་མི་སྣ་གལ་ཆེན་པོ་འདི་འདྲས་ཅིག་སྐྱོན་བརྗོད་འདྲ་མིན། དྲང་བདེན་མིན་པའི་སྐྱོན་བརྗོད་འདི་འདྲས་བྱུང་དུས་ཙམ་པ་ང་ཚོ་བོད་སྤྱི་པའི་གི་ཆབ་སྲིད་ཀྱི་གནས་བབ་ལ་འཕོ་འགྱུར་ག་ཚོད་རེད། ད་ཤུགས་རྐྱེན་ངན་པ་ཅིག་ཡོང་སྲིད་པའི་ཉེན་ཁ་ཅིག་བུ་ཆུང་ལགས་གཟིགས་བྱས་རྩོམ་ནང་ལ་ད་ག་ནང་བཞིན་བཀོད་གནང་ཤག་བྱས་ཙང་དེ་ཚོའི་ཐོག་ལ་མ་འོངས་པ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་དགོངས་གནང་། ད་འདི་འགོ་འོས་མི་ནས་གཙོས་པ་བྱས་སོ་སོའི་གི་ཅིག་གནང་སྟངས་འདི་ལ་དགོངས་པ་ཡག་པོ་བཞེས་དགོས། ད་ཅི་ངས་གོང་དུ་ཞུས་པ་དགོངས་པ་རྒྱ་ཆེ་ཅིག་བཞེས་ཐུབ་པ་ཡིན་ན་འོས་མི་ཚོས་གི་སོ་སོའི་གནད་དོན་དེ་བླངས་ཐུབ་ཡ་འདི་ཡོད། གནད་དོན་ཐོག་ད་ལྟའི་ཆ་ལ་ང་བཀའ་མོལ་གནང་ཡ་མང་པོ་ཡོད་གསུངས་འདུག་རྣམ་པ་ཚོ་ད་ཡོང་རྒྱུའི་བགྲོ་གླེང་འདི་ནང་ལ་གཅིག་བྱས་ན་གཟིགས་རྟོག་ག་པར་དོན་དག་ཐོག་ལ་ཅིག་སོ་སོའི་གནད་དོན་དེ་མང་པོ་ཞེ་པོ་ཅིག་དེ་སྤེལ་ཐུབ་ཡ་འདི་ཡོད་རེད། འདི་མེད་པ་ཡིན་ན་ང་ཚོ་ད་ཕྱོགས་གཅིག་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་འོས་བསྡུ་གཅིག་པོ་མ་རེད་བ། འོས་བསྡུ་འདིའི་གནས་ཚུལ་དེ་དེང་སང་དྲ་ལམ་བརྒྱུད་མང་པོ་ཞིག་བོད་ནང་ལོགས་རྒྱ་ཆེའི་མང་ཚོགས་ཁོ་རང་ཚོ་གི་གནས་སྟངས་རྒྱ་ཆེ་དགོངས་པ་མ་བཞེས་པ་བྱས། གནས་ཚུལ་ཤེས་མ་ཐུབ་པ་བྱས། གཟིགས་མ་ཐུབ་པའི་གནད་དོན་རྐྱེན་པས་ང་ཚོའི་གནས་ཚུལ་ཆུང་ཆུང་ད་འདི་ཨ་ནི་བོད་མིའི་ནང་ཁུལ་གྱི་ཅིག་དམངས་གཙོའི་གི་ཡག་ག་འདི་ཚོ་ང་ཚོས་ལེན་མ་ཐུབ་པ་ཅིག་ངན་ཕྱོགས་འདི་ཚོར་འགྲོ་གི་འདུག་བསམ་ན་ཁོ་རང་ཚོ་ལ་ཅིག་ཐུགས་ཕམ་གྱི་གཞི་དང་ཁོ་རང་ཚོའི་གི་འདིའི་རྐྱེན་པས་ང་ཚོའི་གི་དེ་ད་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་བྱས་དམངས་གཙོ་ཅིག་མ་གནང་བ་འདིའི་ང་ཚོས་བེད་སྤྱོད་ལོག་པ་འགྲོ་གི་འདུག་བསམ་པའི་འདི་འདྲའི་དགོངས་པ་ལ་ཁོ་ལ་ཡིན་པ་ཡིན་ན་འདིའི་གི་ང་ཚོ་ཕུགས་ཀྱི་ཡང་ཕན་ཐོགས་མེད་པ་ཆགས་པ་སོང་། ལགས་སོ། ད་ལྟ་རྡ་རམ་ས་ལ་ནས་ཞལ་པར་ཅིག་ཕེབས་ཡོད་ས་རེད། ཞལ་པར་དེ་ཉར་ཅིག་ལེན་གྱི་ཡིན། གསུང་རོགས་གནང་། སྦེལ་ཀོབ་ནས་རེད་ཤག་ཐུགས་རྗེ་གནང་། གསུང་རོགས་གནང་། ངས་ད་འདི་གའི་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ས་གང་ཚོད་བུ་ཆུང་ཚེ་རིང་ལགས་ལ་ཡ། ད་ལྟ་བུ་ཆུང་ཚེ་རིང་ལགས་ཀྱིས་ད་རེས་དམངས་གཙོའི་སྐོར་གྱི་ཨ་ནི་དེ་འོས་གཞིའི་སྐོར་ལ་ཡ་གསུངས་སོང་། ད་འདི་དངོས་གནས་བུ་ཆུང་ཚེ་རིང་ལགས་ཀྱིས་ད་རིང་དེ་ཁ་ལས་ཁྱེད་རང་གིས་རྩོམ་བསྐྱོན་ཏེ་ད་རིང་དེ་ གསུངས་པ་དེ་ང་སྙིང་ཐག་པ་ནས་རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཞུ་ཡག་དེ་ག་རེ་ཟེར་ན། ད་རིང་ང་ཚོའི་སྲིད་སྐྱོང་གི་འོས་དེ་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཀྱི་འོས་རེད། དེ་ཚོའི་སྐོར་ལ་ཡ་ཨ་ནི་བས་ག་ལ་ང་ཚོའི་ད་ཅིག་ནང་ཁུལ་ཐོག་ལ་ཡ་ཕར་ཚུར་ཨ་ནི་བས་ག་ལ་ཁ་རི་ཁ་ཐུག་ཞུས་པ་ཡིན་ན། ཕར་ཚུར་ལ་ཡ་གཅིག་ལ་ཡ་སྐྱོན་བརྗོད་དང་དམའ་འབེབས་དང་དེ་འདྲ་མང་པོ་བྱས་པ་ཡིན་ན། ད་ང་ཚོ་ལ་ཕར་ཕྱོགས་ག་འདྲ་ས་ཡ་མང་ཚོགས་རེད། དེ་ཡིན་ན་ང་ཚོ་ལ་བོད་པ་ལ་ཡ་ཕར་ཕྱོགས་ག་འདྲ་རྒྱ་མི་ཁ་གཏད་ཡོད་རེད། རྒྱ་མི་ཁ་གཏད་ཡོད་ན་ང་ཚོས་རྒྱ་མི་ལ་དགོས་ཡག་གི་ལས་ཀ་དེ་བྱེད་ཀྱི་འདུག་ཟེར་ནས་མི་རེ་རྩ་བ་ཉིད་ནས་མ་གནང་རོགས་གནང་། བུ་ཆུང་ཚེ་རིང་ལགས་རྒྱབ་སྐྱོར་ཞུས་བྱས་ནས། ཐུགས་རྗེ་ཆེ། མི་མང་ཚང་མ་ལོག་ལ་ཡ་དངོས་གནས་བོད་དུ་རྒྱ་མིར་དགོས་ཡག་གི་ལས་ཀ་དེ་མ་གནང་རོགས་གནང་ཟེར་གྱིན་འབོད་སྐུལ་བྱས་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོའི་བུ་ཆུང་ལགས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནས་རེད། དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་མ་རེད། འདི་གསལ་བཤད་ཞུ་བ་ཡིན། ཨ་ནི་ད་ལྟའི་འབོད་སྐུལ་དེ་ཐུགས་རྗེ་གནང་ཞུ་གི་ཡིན། བུ་ཆུང་ལགས་ཀྱིས་སྤྱི་ཡོངས་ཀྱི་ད་རེས་རྩོམ་འདིའི་ནང་ལ་ཡ་ཞེད་སྣང་གཅིག་དེ་ད་དཔེར་ན་སྤྱི་འཐུས་རྣམ་པ་ཡིན་ན་རེད། མང་པོ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཞབས་འདེགས་རྒྱུན་རིང་པོ་ཞུ་མཁན་གྱི་གནས་བབ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་འགྲོ་སྟངས་འདི་ཚོས་ད་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་ལས་མི་ཚོ་སེམས་ཤུགས་ཆག་སྲིད་པ་འདི་འདྲའི་ཉེན་ཁ་བཅས་འགྲེལ་བཤད་གནང་འདུག་འདི་ཡོད། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོའི་སྤྱི་ཚོགས་ཆུང་ཆུང་རེད། སྤྱི་པའི་ལས་དོན་བྱེད་མཁན་དེ་དཔེར་ན་ང་ཚོ་ཆུང་ཙག་འདི་པ་ནུབ་ཕྱོགས་ལ་ཆ་བཞག་ན་བོད་རིགས་ཚོགས་པའི་ནང་ལ་ཅིག་རྒྱུན་ལས་ལ་བཞེངས་ཡ་ལ་སྐུ་ངལ་ཏོག་ཙམ་ཡོང་གི་འདུག་བ། ང་མེད་ཁོ་མེད་ཟེར། འདི་གང་ཡིན་ཟེར་ན་སྤྱི་པའི་ལས་ཀ་ག་དུས་བྱེད་ན་སྐྱོན་གཅིག་པོ་བཏོན་བསྡད་བྱས་འདི་ཅིག་བྱས་པ་དེ་ཚོ་ལ་ཅིག་ངོ་སོ་སོར་ཅིག་མ་བྱུང་བ་གཅིག་བྱས། འདི་ལས་ལྷག་ད་དུང་ཅིག་སོ་སོའི་འདི་ཡ་སྤྱི་པའི་ལས་ཀ་བྱས་པ་ན་སོ་སོར་སྒེར་གྱི་ཁེ་ཕན་ཞེ་པོ་ཅིག་ཡོང་གི་ཡོད་པའི་ཚོར་བ་འདི་འདྲས་ཅིག་ཚ་ཡོང་། དཔེར་ན་ངས་ད་ལྟའི་འདི་ན་ཟིན་བྲིས་ནས་ལ་སོ་སྤྱི་འཐུས་ཀྱི་བཞེངས་མཁན་ཚོ་ཡིན་ན་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ལ་དེ་སོ་སོ་ཉིན་རེའི་འཚོ་བ་སྐྱེལ་ཡག་ཅིག་ཕྱག་ལས་ཁག་ཁག་ཡོད། འདིའི་ཞོར་ལ་སྤྱི་པའི་དོན་དག་འདི་བྱས་བྱས། འདི་ཡིན་དུས་སོ་སོའི་སྒེར་གྱི་ནུས་པ་འགྲོ་སོང་ཚང་མ་བེད་སྤྱོད་བྱས་བྱས་འདི་གནང་དགོས། ཁོ་ཚོའི་ཐོག་ལ་ཅིག་སོ་སོ་དགའ་མི་དགའ་རྐྱེན་པས་ཨ་ནི་སྐྱོན་བརྗོད་འདི་འདྲ་བྱས་ཁུངས་མེད་པ་བྱས་པ་ཡིན་ན་ཁོ་ཚོས་མ་འོངས་པའི་སྤྱི་པའི་ལས་ཀ་མུ་མཐུད་བྱས། འོས་ཚང་མ་ཐོབ་དགོས་མ་རེད། འགའ་ཤས་ཤིག་མ་གཞི་ཐོབ་མ་ཐོབ་ངས་ཁོ་ཚོ་སྤྱི་པའི་ལས་ཀ་བྱེད་ཡ་ལ་ཏོག་ཙམ་ཅིག་སེམས་ཤུགས་མ་ཆག་ཡ་དེ་ཚོ་ང་ཚོ་བོད་མི་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ནང་བཞིན་འོས་འདེམས་དངོས་གཞི་སླེབས་པ་ལ་ཡ་ད་ད་ལྟ་ཉི་མ་མང་པོ་ཞིག་ཡོད་མ་རེད། འདིའི་སྐབས་སུ་ད་བུ་ཆུང་ལགས་ཀྱིས་འོས་འཕེན་མཁན་གྱི་མི་མང་ཡིན་ན་འདྲ། འདིའི་བར་དུ་གི་དུས་ཚོད་འདིའི་ནང་ལ་ཡ་ད་དྲིལ་བསྒྲགས་ཐོག་ལ་ཡ་སོ་སོའི་རྒྱབ་སྐྱོར་ཞུ་སའི་དྲིལ་བསྒྲགས་ཐོག་ལ་ལས་དོན་བྱེད་དགོས་ཡ་ལ་ཡ་གལ་ཆེ་ཤོས་འདི་ད་འབོད་སྐུལ་འདྲ་པོ་ཞིག་ག་རེ་གནང་ཡོད། རྩོམ་འདི་ནང་ལ་གནང་བཞག་ཡིན་ནའི་ལས་གསལ་བཤད་ཞིག་གནང་རོགས་གནང་། ད་གལ་ཆེ་ཤོས་ཟེར་ན་གཅིག་ངས་འདི་ཞུས་འདུག་སྐད་འཕྲིན་དང་ཅིག་ངོ་དེབ་བེད་སྤྱོད་གནང་མཁན་རྣམ་པ་ཚོ་ཡོད་པ་ཡིན་ན་རྣམ་པ་ཚོས་ཀྱི་ཅིག་གནད་དོན་རང་ཐོག་ལ་ཅིག་གནང་བྱས་ཅིག་འགྲིག་མ་འགྲིག་དེ་ཚོ་འགྲེལ་བཤད་སྐྱོན་གནང་དུ་མ་གཏོགས་གང་ཟག་ལ་བསྒྱུར་ནས་མ་གནང་རོགས་ཞེས་ཞུ་ཡ་དེ། གང་ཟག་གནང་བས་ན་འདིའི་བེད་སྤྱོད་དེ་ད་ལྟ་དེ་ཞལ་པར་གནང་མཁན་ཁོ་རང་ཅིག་གིས་གསུངས་ན་བེད་སྤྱོད་ལོག་པ་བྱེད་མཁན་དེ་འདྲ་སྒུག་བསྡད་ཡོད་རེད་པ། འདི་དུས་ང་ཚོས་ཀྱི་དམངས་གཙོ་ཡར་མདུན་སྐྱོད་བྱེད་པ་ནུབ་ཕྱོགས་ཀྱི་ཡག་ག་དེ་ཚོ་ཅིག་དཔེ་བལྟས་བྱས་ལས་སྡུག་ག་དེ་ཚོ་དཔེ་མ་བལྟས་རོགས་བྱེད་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོས་ཁོང་ད་ལྟ་བཅར་འདྲི་ཞུ་ས་ནི་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ཚེ་རིང་ལགས་ནི་དེ་ག་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རེད། ད་རིང་བསམ་ཚུལ་གསུངས་པ་ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་གྲུབ་ཐོབ་ཐང་སྟོང་རྒྱལ་པོས་བོད་ལ་ཡ་ལྕགས་ཟམ་བཙུགས་ཏེ་ལྷ་མོའི་འཁྲབ་གཞུང་སྲོལ་བཏོད་པ་སོགས་ཀྱི་མཛད་རྣམ་གྱི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཞལ་པར་གནང་མཁན་ཐུགས་རྗེ་ཆེ་ཞུ་གི་ཡིན།